འདིའི་གནད་འགག་ཆེན་པོ་འདུག་བ། ཐོག་མར་ཅིག་ཟང་ཟིང་གི་ཨ་ནི་ཐོག་ནས་རོགས་བྱས། གཞན་ལ་གཞན་དོན་ཟང་ཟིང་གི་ཐོག་ནས་གཞན་དོན་སྒྲུབ་ཡ་གཞན་ཕན་བྱེད་ཡ། དེ་ནས་ཨ་ནི་སྙན་པར་སྨྲ་བ་ཟེར་ནས་གང་ལྟར་བོད་ཀྱི་ཅིག་ཕ་རོལ་པོའི་ཁམས་དང་མཐུན་པའི་ཅིག་ད་བསླབ་བྱ་བྱེད་ཡ། གང་ལྟར་བའི་ཕན་པའི་རང་བཞིན་གྱི་ད་བསླབ་བྱ་བྱེད་ཡ། ཨ་ནི་གཞན་ལ་ཇི་ལྟར་བསླབ་བྱ་བྱེད་ཡ་ནང་བཞིན་སོ་སོ་རང་ཉིད་ཀྱིས་ཉམས་ལེན་བྱེད་ཡ། བ་དག་གི་ཁ་སོགས་པའི་སྦྱིན་པས་ཡིད་སྨོན་ལེགས་བསྐུལ་ཏེ། སྙན་པར་སྨྲ་བའི་གཏམ་བྱས་ནས། དོན་སྤྱོད་པ་ཡིས་བག་ཕབ་སྟེ། དོན་སྤྱོད་པ་ཟེར་ནས་ད་ག་ད་འཕྲལ་དང་ཡུན་གྱི་ཕན་བདེ་སྒྲུབ་པའི་ཐབས་ཏེ། ཇི་ལྟར་བསྟན་པ་ནང་བཞིན་རང་གིས་ཀྱང་དེ་ལག་ཏུ་བླངས་བྱས། གཞན་ལ་ཇི་ལྟར་བསྟན་ཡང་དེ་སོ་སོས་ལག་ལེན་བཀལ་ཡིན་ན། ཕ་རོལ་པོས་ཁོ་རང་གི་ལག་ལེན་བཀལ་ཉམས་ལེན་བྱས་ནས་ད་ཕན་ཐོགས་ཡོད་བསྡད་པ་ཅིག་གི་མྱོང་བས་གྲུབ་བྱས་ང་ཚོ་ཤེས་དགོས་བསམ་དྲན་ན་ཨ་ནི་ཡིད་ཆེས་ཡོང་དགོས་པ། ཞེས་ང་ཚོ་བཤད་དེ་ཁོ་རང་གིས་ནི་བྱེད་ཀྱི་མི་འདུག་བསམ་དྲན་ན་ཨ་ནི་མི་ཡིད་ཆེས་བྱེད་རོགས་བྱེད་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་དོན་སྤྱོད་པ་དོན་མཐུན་པ་ཟེར་ནས་ད་བསྡུ་བའི་དངོས་པོ་བཞི་ཟེར་བཤད་པ་རེད། ད་ཨ་ད་དེར་དེ་ཞུ་ཡ་དེ་ཕྱིན་དྲུག་སྐོར་ཞུ་ཡ་རེད། ད་ཕྱིན་དྲུག་དེ་ཕ་རོལ་ཏུ་ཕྱིན་པ་ལབ་དུས་ལས་སྒྲུབ་བྱ་སྒྲུབ་བྱེད་སྒྲུབ་ཚིག་གཉིས་ཡོང་གི་འདུག་ག། ལས་སྒྲུབ་ཟེར་ནས་ལས་སུ་བྱ་བ་ད། ག་ཚོད་བོད་ཀྱི་འདི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་པ་ཡིན་ན། འབྲས་བུར་གོ་གི་ཡོད་རེད། འབྲས་བུ་སངས་རྒྱས་ཀྱི་ས་ལ་ཡ། ཨ་ནི་ཕར་ཕྱིན་སངས་རྒྱས་ཀྱི་ས་ལ་བཞག་བསྡད་ཡ་དེ། ལས་སྒྲུབ་ཕལ་ཆེར་བསམ་བཏང་ཡིན་ས་རེད། འདི་ཕ་རོལ་ཏུ་ཕྱིན་པ་ཟེར་ནས་བྱེད་སྒྲུབ་སྒང་ལ་སྦྱར་ཡིན་ན། བྱང་ཆུབ་སེམས་དཔའི་ད་རྗེ་བཙུན་འཕགས་པ་ཚོ་ལ་ཡ་ཕྱིན་དྲུག་ད་ཉམས་ལེན་ཡོད་པ་བཤད་པ་རེད། ད་གང་ལྟར་ཕ་རོལ་ཏུ་ཕྱིན་ཟེར་ཡ་དེ་ཕ་རོལ་ཏུ་ཕྱིན་ཟིན་པའི་དབང་དུ་བྱས་པ་གཅིག། ཕ་རོལ་ཏུ་ཕྱིན་པར་བྱེད་པའི་དབང་དུ་བྱས་པ་གཅིག་གོ་རྒྱུ་གཉིས་འདུག་ག། ད་གང་ལྟར་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཙང་ནས་ཕ་རོལ་ཏུ་ཕྱིན་ཟེར་དེ་ཡ་དེ་ཤེས་རབ་ཀྱི་གྲོགས་དང་བཅས་པ་སྟོང་ཉིད་རྟོགས་པའི་ལྟ་བའི་གྲོགས་བྱེད་དེ་ངས་བསམ་པ་སེམས་བསྐྱེད་ཀྱིས་ཟིན་པ། དེ་འདྲ་ཅིག་གིས་ད་སྦྱིན་པ་ལ་ཡ་ཨ་ནི་སྦྱིན་པ་ཕ་རོལ་ཏུ་ཕྱིན་པ་ཟེར་ད་ཟེར་གྱི་ཡོད་རེད། རེད་མ་གཏོགས་ཡང་སྦྱིན་པ་སྦྱིན་པ་ཙམ་གྱིས་སྦྱིན་པ་ཕ་རོལ་ཏུ་ཕྱིན་པ་ཟེར་ནི་ཕལ་ཆེར་ཟེར་ས་མ་རེད། ས་ཁོ་ཕ་རོལ་ཏུ་ཕྱིན་ཟེར་ཡ་དེ་ཕ་རོལ་དེ་སྐུ་གསུམ་གྱི་གོ་འཕང་ལ་བཞག་ནས་ད་ཅིག་ད་སྲིད་པ་འཁོར་བ་ལས་འདས་པ་ཙམ་དུ་མ་ཟད་པའི་སྲིད་ཞི་གཉིས་ཀའི་ཕ་རོལ་ཏུ་སོན་པའི་མི་གནས་པའི་མྱང་འདས་དེ་ལ་བཞག། དེ་ལ་ཕྱིན་ཟིན་པའི་དབང་དུ་བྱས་ན་ནི་འབྲས་བུའི་སར་འགྲོ་གི་ཡོད་རེད། ད་ཕྱིན་བྱེད་ཀྱི་དབང་དུ་བྱས་པ་ཡིན་ན་སློབ་པའི་ས་ལ་བཞག་གི་ཡོད་རེད། བྱས་ཙང་དེ་ལ་ཡང་དམིགས་བསྡད་མཁན་ཅིག་དགོས་ཀྱི་ཡོད་པ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། དེ་ཤེས་རབ་ཁྱད་པར་ཅན་གྱི་གྲོགས་དང་བཅས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དམིགས་མེད་ཀྱི་ཤེས་རབ་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་སྟོང་ཉིད་རྟོགས་པའི་ལྟ་བ་བྱས། འོ་དེའི་ཟུང་དུ་འབྲེལ་ནས་ནི་སྦྱིན་སོགས་ཀྱི་ཚུལ་དེ་ཡིན་དུ་གསུང་གི་ཡོད་ས་རེད། སྒྲུབ་ཡ། དེ་རེད། རང་དོན་བྱང་ཆུབ་སྒྲུབ་ཡ། ཅིག་གཞན་དོན་ནི་ད་ལྟ་བའི་གང་འདུལ་གྱི་ད་བོད་ཀྱི་ག་སོགས་རེད། ད་ཐབས་ཤེས་དེ་འདྲ་གི་ཐོག་ནས་ད་གཞན་དོན་བྱེད་ཡ་ཡིན་པ་ཡིན་དུས་ཙང་ནས་ད་དེའི་དེ་ཕྱིན་དྲུག་གི་ནང་ལ་ཡ་འདུས་པ་རེད་བྱས་པ་རེད། ད་དེ་ཡང་ནི་ད་ཕྱིན་དྲུག་གི་སྡོམ་འདི་དེ་གསལ་ཤོས་ཅིག་མདོ་སྡེ་རྒྱན་ནང་ལ་ད་ཡོད་བསྡད་པ་དེ་ཡིན་པ་རེད། ད་མདོ་སྡེ་རྒྱན་ལ་ཡང་ཕྱིན་དྲུག་བྱང་ཆུབ་སེམས་དཔའི་རང་གཞན་གྱི་དོན་གཉིས་སྒྲུབ་ཡག་གི་སྤྱོད་པ་འདི་དེ་ཕྱིན་དྲུག་ནང་འདུས་ཡོད་རེད། ཕྱིན་དྲུག་ནང་ཚང་བསྡད་ཡོད་རེད་ཟེར། ད་གྲངས་ངེས། དྲུག་ཏུ་གྲངས་ངེས་པའི་རྒྱུ་མཚན་མང་པོ་ཞིག་གསུངས་པ་ཡོད་རེད། ད་དེ་ལ་ཐོག་མར་ནི་ཅིག་བྱང་ཆུབ་སེམས་དཔའི་ཨ་ནི་མཐར་ཐུག་རྣམ་མཁྱེན་སྒྲུབ་ཡག་རེད་དེ། ཅིག་རྣམ་མཁྱེན་སྒྲུབ་པའི་རྟེན་ལ་ཡང་གནས་སྐབས་མངོན་མཐོ་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མངོན་མཐོ་དེ་ཡང་ཅིག་རང་གཞན་གྱི་དོན་སྒྲུབ་པ་ལ་དཔེ་ནུས་པ་དང་ལྡན་པ་ཞིག་ད་ཡོང་ཡག་ལ་ཡང་ཕྱིན་དྲུག་ཉམས་ལེན་ཨ་ནི་ཚང་དགོས་རེད། ཕྱིན་དྲུག་གི་ཉམས་ལེན་གྱི་ཐོག་ནས་ཨ་ནི་མངོན་མཐོ་ཨ་སུ་རེད། ནུས་པ་ལྡན་པ་ཞིག་ཡོང་གི་རེད་གསུངས་ཡིན་པ་རེད། དེ་ཡིན་དུས་མངོན་མཐོ་ལ་ལྟོས་པའི་གྲངས་ངེས། ད་དེ་ག་འདྲ་རེད་ཟེར་ལབ་ན། ད་མངོན་མཐོ་ཅིག་མི་ལུས་ཐོབ་ཡག་དེ་ཚུལ་ཁྲིམས་ཀྱིས་བྱས་ཡོང་གི་ཡོད་རེད། ད་གང་གིས་ལོངས་སྤྱོད་པའི་རྟེན་མི་ལུས་དེ་ཚུལ་ཁྲིམས་ཀྱིས་འགྲུབ། ད་མི་ལུས་འདི་དབུལ་ཞིང་ཕོངས་པ་ཅིག་ཡིན་པ་ཡིན་ན་དེ་ཡང་ཅིག་གཞན་ཕན་བྱེད་དེ་ཡ་དེ་ཡང་ཁོ་ཅིག་ཡང་འགལ་རྐྱེན་ཆགས་ཡོང་གི་ཡོད་རེད། ས་གཞན་དོན་གཞན་ཕན་སྒྲུབ་པའི་ཅིག་ག་ཚོད་རེད་པའི་ཆ་རྐྱེན་ལ་ཡ་ད་ཅིག་འབྱོར་པ་དང་ལྡན་པ་ཅིག། ད་འདི་ཡིན་ནི་གང་ལ་ལོངས་སྤྱོད་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་ཡ་དེ་སྦྱིན་པས་བྱས་ཡོང་བ་ཡིན། གང་དང་ལྷན་ཅིག་སྤྱོད་པའི་གྲོགས་ཕུན་སུམ་ཚོགས་པ་དེ་བཟོད་པས་འགྲུབ་ཡོང་བ་ཡིན་པ། ལས་གང་བརྩམས་པ་མཐར་ཕྱིན་པ་ཡོང་ཐུབ་ཡ་དེ་བརྩོན་འགྲུས་བྱས་ཡོང་གི་ཡོད་རེད། དེ་ནས་ལོངས་སྤྱོད་ཕུན་སུམ་ཚོགས་པ་དང་ལུས་ཕུན་སུམ་ཚོགས་པ་དང་གྲོགས་ཕུན་སུམ་ཚོགས་པ། ཨ་ནི་བྱ་བ་གང་བརྩམས་ན་ཡང་པའི་མཐར་སོན་ནས་ཕུན་སུམ་ཚོགས་པ་དེ་ཡིས་དེ་ཆགས་སྡང་གི་ཉོན་མོངས་རགས་པའི་གཞན་དབང་དུ་མི་འགྲོ་བ་དེ་བསམ་གཏན་གྱིས་བྱས་ཡོང་བ་ཡིན་པ། ད་ཕ་གི་དེ་འདྲ་འདྲ་བའི་ད་གཞན་དོན་སྒྲུབ་ཡོང་དུས་ཙང་ནས་ཁོ་ཕ་གི་སྐབས་དང་དུས་ཕ་གི་རན་པ་ཅིག་གང་ལྟར་གཞན་དོན་ཁོ་ནར་འགྱུར་ཡ་ཅིག་ཨ་ནི་ཁོ་ཡོང་ཐུབ་ཡ་དེ་རྣམ་དཔྱོད་ཀྱི་ཤེས་རབ་བྱས་ཡོང་གི་ཡོད། འོ་ད་དེ་མངོན་མཐོ་ལ་ལྟོས་པའི་གྲངས་ངེས་ཟེར་དེ་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་གཞན་ལ་ཡང་ཅིག་ད་ཟང་ཟིང་སྦྱིན་པ་དང་ཅིག་ག་སོགས་པའི་བླང་དོར་གྱི་གནས་སྦྱིན་པ་དང་མི་འཇིགས་པ་སྦྱིན་པ་ལ་སོགས་པ་དེ་འདྲའི་སྦྱིན་པ་དེ་གིས་གཞན་ལ་ཡང་ཕན་འདོགས་འདུག་ག། ད་དེ་ནས་ཚུལ་ཁྲིམས་ཟེར་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ། མདོར་ན་བའི་རང་དོན་ཡིད་བྱེད་སྡོམ་ཡག་དེ་འདྲའི་གི་ད་ཚུལ་ཁྲིམས་ཀྱི་ཐོག་ནས་གཞན་དོན་སྒྲུབ་ཡག་ཅིག་ཡོང་བསྡད་ཀྱི་འདུག་ག། དེ་ནས་གནོད་ལན་གནོད་པས་མི་འཇལ་བར་བཟོད་པས་དང་ལེན་བྱས་ཡོང་དུས་ཁོ་གཞན་གྱི་ཡིད་མི་དཀྲུག་ཡག་ཅིག་གཞན་གྱི་ཕ་གི་འདུན་པ་སྐྱེ་ཡག་དེ་འདྲའི་གི་ཁོ་གཞན་དོན་སྒྲུབ་ཡག་ལ་ཕན་གྱི་འདུག་ག། ད་དེ་འདྲ་ཡིན་དུས་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་གིས་གཞན་དོན་སྒྲུབ་ཡག་བྱས། ད་དེ་ནས་ག་ས་དེ། ད་བརྩོན་འགྲུས་གཉིས་ཀ་ལ་འགྲོ་འགྲོ་གི་འདུག་དེ་ད་གང་ལྟར་ཨ་ནི་བསམ་གཏན་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་བསམ་གཏན། དེ་ནས་ཆོས་དོན་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་ལྷག་པར་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་རང་གི་རྒྱུད་གོང་ནས་གོང་དུ་སྤེལ་ཡག་གི་རང་དོན་སྒྲུབ་ཡག། ད་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔས་རང་གཞན་གྱི་ད་རྒྱུད་སྨིན་པར་བྱེད་ཡག་གི་ད་གཟོད་སྤྱོད་པ་དེ་ཚང་མ་ལོ་ཕྱིན་དྲུག་ནང་ལ་ཡ་ཚང་ཡོང་གི་འདུག་ཚང་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དོན་གཉིས་སྒྲུབ་པ་ལ་ལྟོས་པའི་གྲངས་ངེས། རང་དང་གཞན་གྱི་དོན་གཉིས་སྒྲུབ་པ་ལ་ལྟོས་པའི་གྲངས་ངེས། ད་དེ་ནས་ཡང་གྲངས་ངེས་གཅིག་ལ་ཡ་སྦྱིན་པས་ཨ་ནི། ད་གཙོ་བོ་ཟང་ཟིང་གི་སྦྱིན་པ་མིན་འགྲོ། གཙོ་བོ་ཟང་ཟིང་གི་སྦྱིན་པས་གཞན་གྱི་ཕ་གི་ད་གཞན་ཕ་གི་ད་གྲོགས་སུ་བཀུག་པ་ཅིག་གཉེན་དུ་གྱུར། དེ་ནས་ག་ས་དེ་གཞན་ལ་ཚུལ་ཁྲིམས་ཀྱི་ད་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཡིན་དུས་ཙང་ནས་བྱ་བ་གང་ལ་ཡིན་ན་ཡང་གཞན་ལ་གནོད་པ་མེད་བསྡད་པ། དེ་ཙམ་དུ་མ་ཟད་པའི་གཞན་གྱིས་རང་ལ་ཡ་ཚུར་གནོད་པ་བྱས་པ་ཡིན་ན་ཡང་ཨ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པས་དང་དུ་ལེན་པའི་སྒོ་ནས་ཕ་རོལ་པོའི་ཡིད་འདུན་པར་བྱེད། ད་དེ་ལ་ཨ་ནི་གཞན་དོན་སྒྲུབ་པ་ལ་ཅིག་ཡིད་ཞུམ་པ་དང་ཅིག་ཕ་གི་ཡིད་སུན་པ་འདྲ་བོ་དེ་འདྲ་མེད་པ་སྐྱོ་ངལ་མེད་པའི་སྒོ་ནས་གཞན་དོན་ཕ་གི་སྒྲུབ་ཡག་གི་བརྩོན་འགྲུས། དེ་ནས་རྩེ་གཅིག་པའི་བསམ་གཏན་གྱི་མཐུ་ལས་ཅིག་ཕ་གི་ད་གཙོ་བོ་ད་དེ་ཡིན་ས་རེད། ཏིང་ངེ་འཛིན་གྱི་མཐུ་ལས་ཅིག་མངོན་ཤེས་སྒྲུབ་ཡག་དེ་འདྲ་གི་ཐོག་ནས་མངོན་ཤེས་དང་ཅིག་རྫུ་འཕྲུལ་དང་དེ་འདྲ་གི་ཐོག་ནས་གཞན་གྱི་ཡིད་འདུན་པར་བྱེད་ཡག། ད་དཔེར་ན་ང་རང་ཚོ་འདྲ་བོ་དེ་འདྲས་ཀྱི་ཅིག་རྣམ་གནས་ཡིད་ལ་བྱས་ནས་ཅིག་མངོན་ཤེས་སྒྲུབ་ཤེས་པ་དེ་འདྲས་ད་མེད་པ་ཕྱིན་པ་ཡིན་ན་ཡང་ད་ག་ཤོག་རུ་ཕ་གི་ཆོས་དོན་རྣམ་འབྱེད་ཀྱི་ཤེས་རབ་ཀྱིས་གནས་ལུགས་གང་དང་གང་ལ་ཡིན་ན་ཡང་ཅིག་ཕ་གི་བརྟག་དཔྱད་ཡག་པོ་ཅིག་ཕ་གི་བྱེད་ཡག་ལ་ཡ་སེམས་རྩེ་གཅིག་པ་དེ་གྲོགས་དགོས་འདུག་བ། སེམས་དཔེ་རྒྱང་ཡན་ལ་འགྲོ་བསྡད་མཁན་ཕྱིན་པ་ཡིན་ན་དོན་གང་ལ་ཡིན་ན་ཡང་དཔེ་དཔྱད་པ་མཐིལ་ཕྱིན་པ་ཡོང་ཐུབ་ཡག་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་ཡུལ་གང་དང་གང་ལ་ཡིན་དོན་གང་དང་གང་ལ་ཡིན་ན་ཡང་དཔེ་ངེས་པ་འདྲེན་ཡག་ལ་ཡ་ཆོས་དོན་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་དགོས་ཡག་དང་དེ་དཔྱད་ཡག་ལ་ཡ་དེ་དཔྱོད་པའི་སྐབས་ལ་དཔྱད་བྱའི་ཡུལ་དེ་ལ་བློ་དཔེ་ཁྱུག་ཀྱིས་འགྲོ་ཡག་ཅིག་རྩེ་གཅིག་པའི་ཏིང་ངེ་འཛིན་གྱི་གྲོགས་ཅིག་ད་སེམས་རྩེ་གཅིག་པ་ཅིག་གི་གྲོགས་ཅིག་བྱ་ཡོང་གི་འདུག་བ། རྩ་བ་དེ་འདྲ་འདྲ་བའི་སྒོ་ནས་ཅིག་གཞན་གྱི་ཡིད་འདུན་པར་བྱེད་ཡག་དང་། ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨ་ནི་ཕ་རོལ་པོའི་ཡུལ་གྱི་ཅིག་ཇི་ལྟ་ཇི་སྙེད་ཀྱི་དོན་ལ་ཡང་ཅིག་ཐེ་ཚོམ་གྱི་ད་ཐེ་ཚོམ་སེལ་བར་བྱེད། ཅིག་མ་རྟོགས་པ་དང་ལོག་པར་རྟོག་པ་སེལ་བར་བྱེད། དེ་འདྲ་འདྲ་བའི་སྒོ་ནས་ཨ་ནི་གཞན་དོན་ག་སོགས་རུ་ཕ་གི་གཞན་དོན་ཡོངས་སུ་རྫོགས་པའམ། ཅིག་གཞན་དོན་རྫོགས་པར་སྒྲུབ་པ་གཞན་དོན་རྫོགས་པར་སྒྲུབ་པ་ཅིག་ཡོང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་གཞན་དོན་རྫོགས་པར་སྒྲུབ་པ་ལ་ལྟོས་པའི་གྲངས་ངེས་གསུངས། ད་དེ་ནས་གྲངས་ངེས་གཅིག་ལ་ཡ་ཨ་ནི་ལོངས་སྤྱོད་ལ་ཕ་གི་ད་ཆགས་པ་མེད་པ། ཅིག་འདོད་ཆུང་ཆོག་ཤེས། དེ་ནི་སྦྱངས་པའི་ཡོན་ཏན་12་ལྟ་བུ་ལ་གནས་ཐུབ་པ་ཡོང་བ་ཡིན་དུས་ཙང་ནས་ལོངས་སྤྱོད་ལ་མི་ལྟ་བའི་ཨ་ནི་ཚུལ་ཁྲིམས་དག་པ་འབྱུང་། དེ་བཞིན་དུ་བཟོད་པའི་ཉམས་ལེན་གྱིས་ཨ་ནི་ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ཨ་ནི་གཙོ་བོ་ཕལ་ཆེར་སྡུག་བསྔལ་དང་ལེན་གྱི་བཟོད་པ། དེ་འདྲའི་གི་བཟོད་པའི་ཉམས་ལེན་ལ་བརྟེན་ནས་ཨ་ནི་ཅིག་ཡིད་ཞུམ་ཡག་འདྲ་བོ། ཅིག་ལེ་ལོ་སྐྱེ་ཡག་འདྲ་བོ། ཅིག་ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ་སྐྱེ་ཡག་འདྲ་བོ་དེ་འདྲའི་ཁོ་མི་ཡོང་བ་ཡིན་དུས་ཙང་ནས་ཨ་ནི་བརྩོན་འགྲུས་ཀྱི་ཉམས་ལེན་གོང་ནས་གོང་དུ་སྤེལ་ཐུབ་ཡག་དེ་ནས་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱིས་ཨ་ནི་ལུས་ཀྱི་གནས་ངན་ལེན་ཕར་རིམ་པས་རིམ་པས་ཕར་སངས་ནས་ཡོང་དུས་དགེ་བ་ལ་ཡ་བཀོལ་བཟོད་པ་ཐང་མ་ཆད་ཡ། དེ་འདྲའི་གི་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡ་ལ་ཡ་ཨ་ནི་ཁོ་བོ་གི་ཤུགས་རེ་ལུས་སེམས་དང་བ་ཡང་བ་ཡོང་ཐུབ་ཡ། འོ་དེ་འདྲའི་གི་ད་ཨ་ནི་ལྷག་པར་དུ་ཡ་རིམ་པས་གི་ནི་རྩེ་གཅིག་པའི་ཞི་གནས་མཚན་ཉིད་ཚང་བ་ཞིག་གྲུབ་པ་ཡིན་ན། དེས་ཨ་ནི་ཇི་ལྟ་བ་རྟོགས་པའི་ཨ་ནི་ལྷག་མཐོང་སྐྱེ་ཡག་གི་ད་ལྟ་བུ་གི་སོ་ཐུན་མོང་མིན་པའི་ད་རྒྱུ་རུ་བྱས་ཡོང་གི་ཡོད་རེད་པ། ཞི་གནས་མ་ཐོབ་པར་ལྷག་མཐོང་སྐྱེ་ཡག་མེད་པ་རེད། ད་ལྟ་སྒོམ་རིམ་སྐབས་ནས་གསུངས་པའི་ཞི་ལྷག་དེ་ཟེར་གི་ད། ཡང་ཞི་ལྷག་གི་མིང་ཐོགས་ཚད་ལ་དེ་འདྲ་ཕལ་ཆེར་མ་ད། དེ་འདྲ་ཡིན་དུས་ཙང་ནས་ད་རྩེ་གཅིག་པའི་ཞི་གནས་ཀྱི་ནི་ཤུགས་རེ་ཁོ་གི་མཐུ་ལ་བརྟེན་ནས་ཨ་ནི་ཇི་ལྟ་བ་རྟོགས་པའི་ད་ཇི་ལྟ་བའི་དོན་ལ་དཔྱོད་པའི་ཨ་ནི་ཤུགས་རེ་ཆོས་རབ་ཏུ་རྣམ་འབྱེད་ཀྱི་སོ་སོར་རྟོག་པའི་ཤེས་རབ་ཀྱིས་ཨ་ནི་དཔྱད་སྟོབས་ཀྱིས་དྲངས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་ནས་ཡོང་དུས་ལྷག་མཐོང་ཐོབ་ཡོང་བ་རེད། ལྷག་མཐོང་མཚན་ཉིད་པ་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ཞི་གནས་ཀྱི་མཐུ་ལ་བརྟེན་ནས་ལྷག་མཐོང་འགྲུབ་པ་གསུངས་པ་ཡིན་པ་རེད། འོ་དེ་ལྟར་སྦྱིན་པ་ལ་བརྟེན་ནས་ཚུལ་ཁྲིམས། བཟོད་པ་ལ་བརྟེན་ནས་བརྩོན་འགྲུས། ཨ་ནི་བསམ་གཏན་ལ་བརྟེན་ནས་ཤེས་རབ་འགྲུབ་ཡ་ཡིན་དུས་ཙང་ནས་ཨ་ནི་ཐེག་པ་ཐམས་ཅད་འདུས་པ་ལ་ལྟོས་པའི་གྲངས་ངེས། ཐེག་པ་ཐམས་ཅད་འདུས་པ་ལ་ལྟོས་པའི་གྲངས་ད་བགྲོད་པར་བྱ་བའི་ལམ་གྱི་གནད་མཐའ་དག་ཚང་བསྡད་པ་འདུས་པ་ཡིན་དུས་ཙང་ནས་ཐེག་ཆེན་ཐམས་ཅད་འདུས་པ་ལ་ལྟོས་པའི་གྲངས་ངེས། ཡང་གྲངས་ངེས་གཅིག་ལ་ཡ་ཅིག་ད་ལོངས་སྤྱོད་དངོས་སུ་གཏོང་བ་དང་ཅིག་ལུས་གཏོང་བའི་མོས་པ་བྱེད་ཡ་འདྲ་བོ། འོ་དེ་འདྲའི་གི་བོད་ཀྱི་གཏོང་བ་ལ་གོམས་པ་ནི་ལོངས་སྤྱོད་ལ་མི་ཆགས་པའི་ཐབས། དེ་ནས་ཨ་ནི་ཚུལ་ཁྲིམས་ཀྱི་བོད་ཀྱི་བག་མེད་པའི་ལུས་ངག་གི་ཉེས་སྤྱོད་སྡོམ་ཡག་དེ་གིས་ཨ་ནི་སེམས་ཀྱི་གཡེང་བ་སྡོམ་པའི་ཐབས། དྲན་ཤེས་བསྟེན་ཡག་ཅིག་སླེབས་དགོས་རེད་པ། དྲན་ཤེས་འཕེལ་ཡག་ཅིག་སླེབས་དགོས་རེད་པ། སྡུག་བསྔལ་དང་དུ་ལེན་པ་ནི་སེམས་ཅན་མི་གཏོང་བའི་ཐབས་སོ། དེ་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་སོ་སོར་རྟོག་པའི་ཤེས་རབ་ཀྱིས་དེ་ཁོ་ན་ཉིད་ལ་དཔྱོད་པའི་ཨ་ནི་ཤེས་རབ་ཉམས་ལེན་བྱས་ཡོང་དུས་དེས་ཨ་ནི་ཉོན་མོངས་པ་བག་ཆགས་དང་བཅས་པ་སྦྱོང་བའི་ཐབས། ཐབས་ཀྱི་རྣམ་པ་ཐམས་ཅད་པའི་དབང་དུ་མཛད་པ་ལ་ལྟོས་པའི་གྲངས་ངེས། དེ་ནས་བསླབ་པ་གསུམ་ལ་ལྟོས་པའི་གྲངས་ངེས་ཟེར་ཙང་ནས། ཚུལ་ཁྲིམས་ཀྱི་བསླབ་པ་དེ་བསླབ་པའི་ངོ་བོ་དེ་བྱས། ད་སྦྱིན་པ་ཡོད་ན་ལོངས་སྤྱོད་ལ་མི་ལྟ་བ་ཡོང་གི་ཡོད་རེད། ལོངས་སྤྱོད་ལ་མི་ལྟ་བ་ཡོད་ན་ཨ་ནི་ཅིག་སོགས་རེད་གི་ཨ་ནི་ཚུལ་ཁྲིམས་དག་པ་ཡོང་ཡ། ད་ག་ནང་བཞིན་གྱི་བཟོད་པའི་ཉམས་ལེན་ཡོད་ན། ཨ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་འདི་གིས་བཟོད་པ་དང་སྡུག་བསྔལ་དང་ལེན་གྱི་བཟོད་པས་ཚུལ་ཁྲིམས་དག་པ་ཡོང་ཡ་ཡིན་པ་ཡིན་དུས་ཙང་ནས་སྦྱིན་པ་དང་བཟོད་པ་གཉིས་པོ་དེ་ཚུལ་ཁྲིམས་དག་པའི་ཡན་ལག་ཏུ་བཞག་ནས་ཚུལ་ཁྲིམས་ཀྱི་བསླབ་པ་གཅིག་བྱས། དེ་ནས་ཏིང་ངེ་འཛིན་བསམ་གཏན་གྱི་བསླབ་པ་བྱས། ག་ས། དེ་ནས་ནི་བདག་མེད་རྟོགས་པའི་ཤེས་རབ་ཀྱི་བསླབ་པ་བྱས། བསླབ་པ་གསུམ། བརྩོན་འགྲུས་དེ་གསུམ་ག་ལོག་ལ་ཡོད་བྱས། དེ་དུས་བསླབ་པ་གསུམ་ལ་ལྟོས་པའི་གྲངས་ངེས། ད་ཡང་བསླབ་པ་གསུམ་གྱི་གྲངས་ངེས་རུ་གཅིག་དེ་ཕལ་ཆེར་དེ་ཡིན་པ་ཡོད་ཕལ་ཆེར། སློབ་དཔོན་སེང་གེ་བཟང་པོས་ཕལ་ཆེར་གསུངས་ཡིན་པ་ཡོད་ད། འགྲེལ་པ་དེ་ཚོ་ནང་ཚིག་མིན་འགྲོ། འགྲེལ་པ་དེ་ཚོ་མིན་འགྲོ། བྱས་ནས་འོ་ད་དང་པོ་ནས་ཅིག་ག་སོགས་རེད་གི་ད། འཁོར་བ་ལས་མི་འདའ་བར་བྱེད་པ། ད་གང་ལྟར་ང་རང་ཚོས་ད་ཅིག་ག་སོགས་རེད་གི་ལས་ཉོན་གྱི་གཞན་དབང་ཅན་གྱི་ད་འཁོར་བ་འཁོར་དེ་ཡ་དེ་ལས་མི་འདའ་བར་བྱེད་ཡག་གི་རྒྱུ་ལ་ཡ་ལོངས་སྤྱོད་ལ་ཆགས་པ་དང་ཁྱིམ་ལ་ཆགས་པ་གཉིས་བྱས། དེ་གཉིས་པོ་དེ་སྦྱིན་པས་ལོངས་སྤྱོད་ལ་མི་ཆགས་པ་དེ་འགྲུབ། གཏོང་བའི་བསམ་པ་གོམས་པས་ད་གཏོང་བའི་བསམ་པ་གོམས་པས་ཨེ་ནི་ལོངས་སྤྱོད་ལ་མི་ཆགས་པ་འགྲུབ། ཚུལ་ཁྲིམས་ཀྱིས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པས་ཨེ་ནི་ག་ཞུ་བ་ད་ག་གི་ཅི་ཟེར། ཁྱིམ་ལ་ཆགས་པ་ལས་ལྡོག་ཐུབ་ཡ། ད་དེ་ནས་བར་དུ་ལམ་མཐར་མི་ཕྱིན་པའི་རྒྱུ་ལ། གཞན་གྱིས་རང་ལ་ལོག་སྒྲུབ་བྱས་ནས་སྡུག་བསྔལ་ཡོང་ཡ་དེས་རྐྱེན་པས་སེམས་ཞུམ་ནས་ཡང་ཅིག་ཉམས་ལེན་མཐར་མ་ཕྱིན། ཡང་ཅིག་ཉམས་ལེན་བྱས་པ་ལ་བརྟེན་ནས་ག་ཤོག་རེ་བ་གི་དཀའ་ངལ་དེ་འདྲ་འཕྲད་ཡོང་དུས་ཨེ་ནི་ཡང་སྒྱིད་ལུག་ཡ། དེ་འདྲ་ཡོད་པ་ཡིན་དུས་དེ་བཟོད་པའི་ཉམས་ལེན་གྱིས་སེལ། ད་དེ་ནས་ཅིག་བྱ་བ་ངན་ཞེན་གྱི་ལེ་ལོ་དེ་འདྲས་ཀྱི་ཡང་ཅིག་ཉམས་ལེན་པའི་མཐར་མི་ཕྱིན་པ་བྱེད་དེ་ཡ་དེ་ལ་བརྩོན་འགྲུས་སེལ། བྱས་ཙང་ད་བར་དུ་ཉམས་ལེན་པའི་མཐའ་མ་འཁྱོངས་ཡ་ལ་ག་ཤོག་རེ་བ་གི་རྒྱུ་གཉིས་བྱས་ནས་ལོག་སྒྲུབ་ཀྱི་རྐྱེན་པས་ཨ་ནི་ཉམས་ལེན་མཐའ་མ་འཁྱོངས་ཡ་ཅིག་དང་། ལེ་ལོའི་རྐྱེན་པས་ཨ་ནི་ཉམས་ལེན་མཐའ་མ་འཁྱོངས་ཡ་དེ་ལ་ཡ་ཨ་ནི་བཟོད་པའི་ཉམས་ལེན་དང་བརྩོན་འགྲུས་ཀྱི་ཉམས་ལེན་གཉིས་པོ་དེ་གིས་སེལ། ད་དེ་ནས་མཐར་ཅིག་ཆུད་ཟ་བ་དང་ཅིག་ད་ག་ནང་བཞིན་གྱི་རེད། ད་མཐར་ཆུད་ཟ་བའི་རྒྱུ་ལ་ཡང་རྣམ་གཡེང་དང་ཤེས་རབ་འཆལ་བ་གཉིས་བཤད། དགེ་བ་ག་ཚོད་སྒྲུབ་པར་བྱས་པ་ཡིན་ནའི་སེམས་པའི་རྣམ་གཡེང་གི་གཞན་དབང་ལ་ཕྱིན་པ་ཡིན་ན། ཅིག་དགེ་སྦྱོར་གང་བྱས་ནའི་ཐུབ་མེད་དེ་ངས་ཅིག་མི་འདུག་བ། ད་འདི་རྣམ་གཡེང་གི་དགེ་སྦྱོར་ཐུབ་མེད་དུ་འགྲོ་དེ་ཡ་དགེ་སྦྱོར་ཆུད་ཟ་བ་བྱེད་ཡ་དཀའ་ལས་བསྐྱེད་པ་དེ་དོན་མེད་ལ་འགྲོ་དེ་ཡ་ཆུད་ཟ་འགྲོ་ཡ་ཆུད་ཟོས་ལ་འགྲོ་ཡ་ད་འདི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱིས་སེལ། ད་ཡང་ཉམས་ལེན་བྱས་བྱས་པ་དེ་དེ་གཞུག་གུ་ཡང་དཔེ་དེ་ག་ལ་དཔེར་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་གཅིག་དཔྱད་དཀའ་ལས་བརྒྱབ་ན་ཡང་ཁོ་གཅིག་ཤེས་རབ་འཆལ་ནས་ཡང་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ཡང་ཁོ་དཀའ་ལས་བརྒྱབ་པ་དེ་དོན་མེད་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཆུད་ཟོས་ལ་འགྲོ་གི་ཡོད་པ་ཡིན་དུས་ཙང་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཨེ་ནི་ཤེས་རབ་འཆལ་བ་དེ་སེལ། འོ་དེ་གིས་ནི་ཐ་མར་བུ་གའི་ད་དཀའ་ལས་བརྒྱབ་པ་དེ་ཆུད་མི་ཟ་བ་ཡོང་ཡག་ལ་ལམ་བསམ་གཏན་དང་ཤེས་རབ་གཉིས་ཀྱིས་བྱས་ཡོད་པ་རེད། ཡང་མདོ་སྡེ་རྒྱན་ལས། སྔ་མ་ལ་བརྟེན་ཕྱི་མ་སྐྱེ། དམན་དང་མཆོག་དང་གང་ཡིན་ན་མཆོག་ཏུ་གནས་ཕྱིར་དང་། རགས་པ་དང་ནི་ཕྲ་བའི་ཕྱིར་ཟེར་གསུངས་པ་ནང་བཞིན་བྱས་ནས། ཕྱིན་དྲུག་སྔ་མ་སྔ་མ་དེ་གི་རྒྱུ་བྱས་ནས་མི་གཏོང་བ་ཅིག་གཏོང་བའི་བསམ་པ་སྤེལ་ནས། ལོངས་སྤྱོད་ལ་མི་ལྟ་བ་དང་ལོངས་སྤྱོད་ལ་མི་ལྟ་བའི་གཏོང་སེམས་སྤེལ་བའི་སྦྱིན་པའི་ཉམས་ལེན་ཡོད་ན་ཚུལ་ཁྲིམས་དག་པོ་ཡོང་ཡ། ཚུལ་ཁྲིམས་དག་པོ་བྱུང་ན་བཟོད་པའི་ཉམས་ལེན་ཡོང་ཡ། དེ་ལ་བརྟེན་ནས་བརྩོན་འགྲུས་ཡོང་ཡ། དེ་ལ་བརྟེན་ནས་བསམ་གཏན་ཡོང་ཡ། དེ་ལ་བརྟེན་ནས་ཤེས་རབ་ཡོང་ཡ། སྔ་མ་ལ་བརྟེན་ཕྱི་མ་སྐྱེ་ཟེར། ད་དམན་དང་མཆོག་ཏུ་གནས་ཕྱིར་ཟེར་ཡ་དེ། ཕྱིན་དྲུག་སྔ་མ་སྔ་མ་དམན་པ། ཕྱི་མ་ཕྱི་མ་འདི་ལྷག་པ་ཡིན། ཕྱི་མ་ཕྱི་མ་སྒྲུབ་དཀའ་བ་རེད། ད་ག་ནང་བཞིན་གྱི་རགས་པ་དང་ནི་ཕྲ་བའི་ཕྱིར། དཔེར་ན་སྦྱིན་པའི་ཉམས་ལེན་འདྲ་བོ། ད་ཅིག་དཔེར་ན་ག་ཟེར་རེད། དབང་པོ་རྣོ་རྟུལ་འདྲ་བོ་དཔེ་སུ་སུ་ཡིན་ནའི་ཅིག་བྱེད་ཐུབ་ཡ་སོང་འགྲོ། ད་དེ་ནས་མར་མར་སླེབས་ཡོང་དུས་ཙང་ནས། ཤེས་རབ་ཀྱི་ཉམས་ལེན་བྱས་ཡོང་ན་དཔེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དཔེ་ཆེན་པོ་མེད་ན་བྱེད་མི་ཐུབ་ཡ། དེ་ཡིན་དུས། ཕྲ་རུ་ཕྲ་རུ་འགྲོ་གི་ཡོད་རེད་བཤད། རྒྱུ་མཚན་འདི་དག་ལ་བརྟེན་ནས་དེ་དག་རིམ་པར་བསྟན་པ་ཡིན། ཕྱིན་དྲུག་གོ་རིམ་ངེས་པའི་རྒྱུ་མཚན་ཡིན།